ཕྱོགས་བཞི། Four directions. East. ཤ་ར་ཤར། ཤར་པ། People living in the east. ཤར། Sun to rise. ཉི་མ་ཤར། ཤར། East or sun to rise. ཉི་མ་ཤར། ཤར། ཤ་ར་ཤར། ན་ཞབས་ཀྱུ་ནུ་བ་ནུབ། West. ན་ཞབས་ཀྱུ་ནུ་བ་ནུབ། West. ན་ཞབས་ཀྱུ་ནུ་བ་ནུབ། West. ཤར་ནུབ། ནུབ། West. ནུབ is sun to set. ཉི་མ་ནུབ། ཉི་མ་ཤར། ཉི་མ་ནུབ། བྱང་། བ་ཡ་བཏགས་བྱ་ང་བྱང་། North. བ་ཡ་བཏགས་བྱ་ང་བྱང་། North. ཤར། ནུབ། བྱང། North. ཤར། East. ནུབ། West. བྱང། North. ལྷོ། ལ་ཧ་བཏགས་ལྷ། ན་རོ་ལྷོ། ལ་ཧ་བཏགས་ལྷ། ན་རོ་ལྷོ། ལ་ཧ་བཏགས་ལྷ། ན་རོ་ལྷོ། You have to pronounce ལ and ཧ all at the same time. ལྷ། ལ་ཧ་བཏགས་ལྷ། ན་རོ་ལྷོ། South. ནམ་དུས་བཞི། Four seasons. ན་མ་ནམ། ད་ཞབས་ཀྱུ་དུ་ས་དུས། བའོ་ཞ་གི་གུ་བཞི། ནམ་དུས་བཞི། ནམ་དུས་བཞི། དབྱར་ཁ། དའོ་ཝ་ཡ་བཏགས་དབྱ་ར་དབྱར། ཀ་དབྱར་ཁ། Summer. དའོ་ཝ་ཡ་བཏགས་དབྱ་ར་དབྱར། ཀ་དབྱར་ཁ། Summer. Autumn. ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཁ། སྟོན་ཁ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཁ། སྟོན་ཁ། Autumn. དགུན་ཁ། དའོ་ག་ཞབས་ཀྱུ་དགུ་ན་དགུན་ཁ། དགུན་ཁ། Winter. དའོ་ག་ཞབས་ཀྱུ་དགུ་ན་དགུན་ཁ། དགུན་ཁ། དའོ་ག་ཞབས་ཀྱུ་དགུ་ན་དགུན་ཁ། དགུན་ཁ། དའོ་ག་ཞབས་ཀྱུ་དགུ་ན་དགུན་ཁ། དགུན་ཁ། དཔྱིད་ཀ། Spring. དའོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད་ཀ། དཔྱིད་ཀ། དའོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད་ཀ། དཔྱིད་ཀ། དའོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད་ཀ། དཔྱིད་ཀ། འདི་ད་ལོ་སྤྱི་ལོ་2025་དང་26་བར་གྱི་དགུན་ཁའི་འཛིན་གྲྭའི་སློབ་ཕྲུག་ཚོའི་འདྲ་པར་ཡིན། ཐུགས་རྗེ་གནང་།